ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གྱི་དེ་ཡང་གཞས་ཞབས་བྲོ་དེ་བོད་ཀྱི་རིག་གཞུང་རེད། ཡང་ད་ལྟ་དེ་འདྲས་གནང་ཡ་དེ་རིག་གཞུང་རེད་འདུག་ག་རིག་གཞུང་ངོ་སྤྲོད་ཆགས་ཀྱི་ཡིན་ཙང་ང་ཚོས་དེ་གཙོ་བོ་དུས་རྒྱུན་མི་མང་གི་དབུ་ལ་བཞུགས་ནས་ཨ་ནི་ཕྱག་ལས་རྒྱུན་རིང་པོ་གནང་མཁན་ཁག་ཅིག་ཡོད་རེད། ཡང་ཁག་ཅིག་ཕྱག་ལས་དམིགས་སུ་གནང་མེད་ནས་ཡང་ཉམས་མྱོང་ཡོད་པ་ད་ལྟ་མཁྱེན་རྒྱ་ཡོད་པ་རྐྱང་རྐྱང་དེ་གདན་འདྲེན་ཞུས་ཡོད། ཁ་སང་སྔོན་ལ་བྱས་པ་ཡིན་ན་ང་ཚོ་བཀའ་མོལ་འདི་འདྲ་བྱུང་བ་རེད། མི་མང་གི་ནང་ནས་ཨ་ནི་དེ་ཤར་རྒྱག་ཡག་མི་10ཅིག་ཕེབས་ཞུས་ན་སོང་སྟེ་ཕལ་ཆེར་ཕེབས་མ་རེད་ཞུས་ཡིན། ཏག་ཏག་རེད་འདུག་དཀོན་པོ་འདུག་ད་ལྟ་འདུག་སེ་ཡིན་ཙང་ང་ཚོས་དེ་བཀའ་འདྲི་ཞུ་ཡས་དེ་འདྲ་རེད། བཀའ་འདྲི་ཞུ་ཡས་དེ་འདུག་སེ་ཡིན། སྟབས་བདེ་པོ་ཞེ་དྲག་ཡིན། ཨ་ནི་ཡང་གལ་སྲིད་དེ་ནས་བཀའ་འདྲི་ཞུས་པ་དེ་དེའི་ལན་སྐྱོན་མ་ཐུབ་ཡིན་ན་མི་མང་ནས་མི་གཅིག་གིས་རོགས་པ་གནང་ན་ཆོག་གི་ཡོད། མི་གཅིག་གིས་རོགས་པ་གནང་ན་ཆོག་གི་རེད། ཁོ་ཚོས་བཀའ་འདི་གནང་མ་ཐུབ་ཡིན་ན། བཀའ་མོལ་དེ་ལན་སྐྱོན་མ་ཐུབ་ཡིན་ན། མི་མང་ནང་ནས་གནས་ཚུལ་དེ་ཆ་ཚང་མཁྱེན་གྱི་ཡོད་པ་ཡིན་ན། རོགས་པ་གནང་རོགས་གནང་། ཨ་ནི་ད་ལྟ། ཨ་ནི་གང་ཞུ་ཚང་ངག་དབང་ལགས་ཨང་ཀི་དང་པོ་ཁེལ་སོང་། ཨ་ནི་ངག་དབང་ལགས་ནི་ཅི་གསུང་རེད། ང་རང་ཚང་མས་མཁྱེན་གྱི་རེད་བ། ད་ངས་ཁོ་རང་གཞས་ཡག་པོ་ཚོར་གྱི་མི་འདུག་ཁྱེད་རང་མཚན་ལ་ག་རེ། འཇམ་དབྱངས་སྒྲོལ་མ་ལགས་ཞུ་གི་ཡོད་གསུངས་པ་རེད། ཨ་ནི་གསར་དུ་ཕེབས་དེ་འདྲ་ཅིག་འདྲ་དེ་ཅིག་ཡིན་ཙང་། ཨ་ནི་ཁོ་རང་ནི་མཁྱེན་གྱི་རེད། དུས་རྒྱུན་མཚན། ཕུར་བུ་སྟོབས་རྒྱལ་ལགས་དུས་རྒྱུན་ནས་ང་རང་ཚོ་ཚོགས་འདུ་འདི་འདྲ་དགོངས་འཆར་ཞེ་དྲག་གནང་གི་འདུག་ཨང་མཁྱེན་གྱི་རེད། ཨ་ནི་བསམ་པ་དོན་གྲུབ་ལགས་ནི་མི་མང་ལ་ཚོགས་གཞོན་བྱས་དེ་བཞིན་དེ་བཀའ་སློབ་རིང་པོ་གནང་ཚར་སོང་ཨང་། ཨ་ནི་དཔའ་བོ་དོན་གྲུབ་ལགས་ནི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ། ཨ་ནི་མཁན་རིན་པོ་ཆེ་ནི་ང་རང་ཚང་མས་ངོ་མཐོང་མཁྱེན་གྱི་རེད། དེ་འགྲེལ་བཤད་ཞུ་དགོས་པ་བྱས། ཨ་ནི་སི་ཏུ་ཆོས་འཛོམས་ལགས་བུད་མེད་ཚོགས་པའི་སྐུ་ཚབ་རེད། བུད་མེད་ཚོགས་པའི་རྒྱུན་ལས་བྱས་སྐུ་ཚབ་བྱས། ཨ་ནི་བསོད་ནམས་ཕུན་ཚོགས་ལགས་ཅེས་གསུངས་བྱས་ང་རང་ཚོས་ཞེ་དྲག་མཇལ་ཚར་བ་རེད། ཨ་ནི་ཟམ་གདོང་བྱམས་པ་ལགས་མི་མང་ཚོགས་གཙོ་དེ་སྔ་གནང་བ་རེད། ཚོགས་ཟུར་མཇལ་ཚར་བ་རེད། ཨ་ནི་སྐུ་ངོ་ཚེ་རྡོར་ལགས་ནི་ཨ་ནི་དེ་སྔ་ཕྱག་ལས་མང་པོ་གནང་། ཨ་ནི་སྤྱི་འཐུས་གནང་ནས་ད་ག་ངོ་མཁྱེན་གྱི་རེད་བ། ད་ཁྱེད་རང་ཏོག་ཙམ་ཡང་ངའི་མཚན་དེ་ངོ་ཤེས་ཀྱི་མི་འདུག་ག་རེ། ཨོ་འཇིགས་བྲལ་ལགས། འཇིགས་བྲལ་ལགས་དུས་རྒྱུན་འདི་འདྲའི་ལ་བཀའ་མོལ་ཞེ་དྲག་གནང་གི་སྐྱོན་མི་འདུག་དེ་ཡིན་ཙང་ཨ་ནི་བཀའ་འདྲི་ཞུ་ཡས་ཡིན། བཀའ་འདྲི་ཞུ་ཡས་དེ་ཚོ་ང་ཚོས་འདི་འདྲས་བྱས་ཡོད། ཨང་གྲངས་དེ་དང་པོ་གཉིས་པ་གསུམ་པ་བཞི་པ་དགུ་པ་10པ་11བར་དུ་བཀོད། ཨ་ནི་བཀའ་འདྲི་སྟབས་བདེ་འདི་འདྲས་རེད། ཞེ་དྲག་རྙོག་དྲ་ཚ་པོ་མེད། ཨ་ནི་འདི་ཡིན་ཙང་ཨ་ནི་ཨང་གྲངས་སོ་སོར་བཀའ་འདྲི་ཞུས། ཨ་ནི་ལན་གནང་ཐུབ་ནས་ཡག་པོ་ཞེ་དྲག་རེད། གལ་སྲིད་ཡང་ནས་བཀའ་ལན་ལ་ཆ་ཚང་གནང་མ་ཐུབ་ནས་སྐྱོན་མི་འདུག་དེ་ཡིན་ཙང་ངས་དེ། དེ་ཡིན་ཙང་ངས་དེ། ངས་དེ་སྤྱི་ཟུར་གང་ཤོད་ཚང་ངག་དབང་ལགས་ལ་བཀའ་མོལ་རིང་པོ་གསུངས་ཡོད། སྐར་མ་གཅིག་ཕྱེད་ཀ་གསུངས་བྱས་པ་ཡིན་ཙང་ད་ལྟ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གྱི་འདུག་ལྷན་འཛོམས་བྱས་པ་དེ་ཁྱེད་རང་དགོངས་ཚུལ་ག་རེ་ཡོད། ངས་ཀྱི་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། སྔོན་མ་ང་སྐབས་12པའི་སྤྱི་འཐུས་ལས་ཐོག་སྐབས་ལ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ལས་ཁུངས་ཤིག་བཙུགས་རོགས་གནང་ཟེར་འབོད་སྐུལ་མང་པོ་ཞུས་ནས་ཏུར་པན་ཐང་ལ་བཙུགས་གནང་རེད། དེ་ཡང་མི་མང་ཚང་མ་ལོ་ཧ་ལས་པའི་ཞེ་དྲག་དགའ་སྣང་ཞེ་པོ་ཅིག་སླེབས་སོང་། དེ་ཡང་ནི་མུ་མཐུད་བྱུང་ན་བསམ་ནས་བསམ་བློ་མང་པོ་བཏང་ཡིན་པས་འབོད་སྐུལ་མང་པོ་ཞུས་པ་ཡིན། འདི་ཚང་མ་ལག་ཏུ་ལོངས་སོང་། བྱས་ཙང་ང་རང་བློ་བདེ་པོ་ཞིག་འདུག་ལགས་ལགས་སོ། ཐུགས་རྗེ་གནང་། ངས་ཁྱེད་རང་མར་ཕུལ་ཡོང་གི་ནང་དང་པོ། ཁྱེད་རང་མཚན་ག་རེ། འཇམ་དབྱངས་སྒྲོལ་མ་ལགས། ཁྱེད་རང་ཐུགས་འཇམ་དབྱངས་སྒྲོལ་མ་ལགས་ཨ་ནི་ད་ལྟ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་དེ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་ཡིན་སྐོར་སྐྱོད་ཡིན་ནའི་བློ་སྟོབས་ཆེན་པོ་བྱས་ཏེ་ཕེབས་སོང་། ཐུགས་རྗེ་ཆེ་ཞུ་ཡས་ཆེ་ཞིག་འདུག་ཨ་ནི་ཆོལ་ཁ་གསུམ་མཉམ་འབྲེལ་འདུག་འཛོམས་པ་དེ་ཁྱེད་རང་དགོངས་ཚུལ་ག་རེ་ཡོད་དམ། ཡག་པོ་རེད་དགོངས་ཀྱི་འདུག་གས། དགོངས་འདུག་གས། ཡག་པོ་འདུག་ཡག་པོ་རེད་པས། གཞན་དག་གསུང་ཡས་མེད་པས། ཡོད་ན་གསུང་རོགས་གནང་། མ་འོངས་པ་ལ་མུ་མཐུད་ནས་ད་ག་ནང་བཞིན་གནང་རོགས་ལབ་ཡིན། ཁོ་རང་ག་རེ་གསུངས་སོང་ན་ཁྱེད་གསུངས་ཡིན། མ་འོངས་པ་ད་ག་ནང་བཞིན་གནང་གསུངས་རེད། ད་ཐུགས་ལ་བཞག་ཞུ། ཕུར་བུ་སྟོབས་རྒྱལ་ལགས། ཕུར་བུ་སྟོབས་རྒྱལ་ལགས་མཁྱེན་གྱི་རེད། ཁྱེད་རང་ཚོས་དུས་རྒྱུན་དགོངས་འཆར་ཞེ་དྲག་གནང་གི་འདུག་ཨ། ཕུར་བུ་སྟོབས་རྒྱལ་ལགས་ལ་ཆོལ་ཁ་གསུམ་ཨ་འདུག་མཉམ་འཛོམས་བྱས་ཏེ་ཁྱེད་རང་དགོངས་ཚུལ་ག་རེ་ཡོད། ཆོལ་ཁ་གསུམ་མཉམ་དུ་འཛོམས་མི་འདུག་ཆོལ་ཁ་གསུམ་སྒོར་སྒོར་ནང་མཉམ་དུ་བཞུགས་ཞབས་བྲོ་བསྐྱོན་འདུག་གནང་སྟེ་ཁྱེད་རང་དགོངས་ཚུལ་ག་རེ་ཡོད་དམ། དེ་ངས་སྐལ་བ་བཟང་པོ་དང་རྟེན་འབྲེལ་ཡག་པོ་དང་ཨ་ནི་སྤྱིར་བཏང་གི་ཆབ་སྲིད་དང་ཆོས་སྲིད་དང་གང་ཅིའི་ཐོག་ལ་ཡང་མིག་དཔེ་བཟང་པོ་ཅིག་དང་ཡག་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ང་ད་ལྟ་མི་མང་ཚོགས་གཞོན་བསམ་པ་དོན་གྲུབ་ལགས་ཀྱིས་མ་གཞི་ད་ཅིང་དེ་བཀའ་སློབ་རིང་ཙམ་ཞིག་གནང་སོང་། ཡིན་ནའི་དེ་གྲལ་ལ་ཕར་ཁེལ་ཙང་། མཉམ་འཛོམས་བྱས་པ་དེ་དགོངས་ཚུལ་ག་རེ་ཡོད་དམ། ད་སྤྱིར་བཏང་ང་ནམ་རྒྱུན་སོ་སེམས་ནས་དྲན་པ་དེ་ཁ་ཁ་ཐུག་ཞུ་དགོས་ཤིང་། ད་གཞན་ཞབས་ར་སྐྱབས། ང་ཚོ་མི་དང་མི་ཐུག་ལག་པ་བཏང་བྱས་དེ་ཕྱིའི་དངོས་པོ་གི་རྣམ་པ་ཞིག་རེད། གལ་ཆེན་པོ་རེད། ལག་པ་བཏང་བཀྲ་ཤིས་བདེ་ལེགས་བཏང་འཐམ་གཞན་ཞབས་ར་སྐྱབས་བྱས་དེ་ཁོ་ཕྱིའི་དངོས་པོ་གི་རྣམ་པ་ཞིག་རེད། དེ་གལ་ཆེན་པོ་རེད། ཡག་པོ་རེད། དེ་ལས་གལ་ཆེ་ཆེ་ནང་སེམས་པའི་གི་ཀུན་སློང་འཁྱེར་སྟངས་དེ། ཨ་ནི་ག་ཇོ་གསུམ་ཟེར་དེ་དངོས་གནས་དྲང་གནས་ཀྱི་ཤ་ཁྲག་གཅིག་པའི་སྤུན་ཟླ་ཡིན་པའི་གི་ག་དུས་ན་རྒྱུན་དུ་ནས་ཨ་ནི་ཀུན་སློང་དེ་དེ་འཁྱེར་བྱུང་ན་ཨ་འདི་ལ་གལ་ཆེ་རེད། ངས་ནམ་རྒྱུན་དེར་བསམ་བཏང་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་དཔའ་བོ་དོན་གྲུབ་ལགས་དེ་ཆོལ་ཁ་གསུམ་མཉམ་འཛོམས་བྱས་དེ་དགོངས་ཚུལ་ག་རེ་ཡོད་དམ། ཨོ་འདི་ཧ་ཅང་དགའ་འོས་པ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཡ་ལ། བོད་མི་རིགས་ཀྱི་འཐབ་རྩོད་ཀྱི་སྲོག་རྩ་དེ་བོད་ཆོལ་ཁ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་རེད་གསུངས་ནས་སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་དེ་དངོས་སུ་ཚ་ལེ་བཏང་བ་དེ་ལ་ང་ཧ་ཅང་གི་དགའ་སྤྲོ་ཆེ་ཞེས་ཞུ། ལགས་སོ། ཨ་ནི་ད་ལྟ་ད་འདྲ་པོ་འདྲ་པོ་རེད། མཁན་རིན་པོ་ཆེ་ནི་ང་རང་ཚང་མས་མཁྱེན་གྱི་རེད། རིན་པོ་ཆེ་ནི་ཆོལ་གསུམ་མཉམ་འབྲེལ་གྱི་མཉམ་འཛོམས་བྱས་པ་དེ་དགོངས་ཚུལ་ག་རེ་ཡོད་དམ། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་གལ་ཆེན་པོ་ཡིན་པ་དེ་ཏན་ཏན་ད་གཅིག་ག་རེ་ཟེར་དགོས་རེད། ཁང་པ་དང་མ་སོང་ན་རྩིག་གདན་དང་གཅིག་པ་རེད། ད་དེ་དམིགས་བསལ་འགྲེལ་བཤད་ཞུ་དགོས་མ་རེད། གལ་ཆེན་པོ་ཡིན་པ་དེ་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་གྱི་རུག་རུག་གནང་བྱས་དེ་འདྲས་ལྷན་འཛོམས་གནང་ཡ་དེ་ཞེ་དྲག་གལ་ཆེན་པོ་དང་ཨ་ནི་ག་རེ་ཟེར་དགོས་དེ་ཡིན་པ་དེ་ང་ཚོ་ཚང་མས་རྩ་བའི་ངོས་འཛིན་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ད་ལོ་ནས་ལོ་མཐུད་བྱས་ཚགས་ཚུད་པོ་ཡག་པོ་ཡོང་ཡ་དང་དེའི་ཐོག་ལ་ཨ་ནི་ད་ལྟ་མུ་མཐུད་ནས་ཕྱག་ལས་གནང་མཁན་ཚོ་ལ་རྗེས་སུ་ཡི་རང་དང་སྦྲགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་དང་གྲ་འགྲིག་པོ་ཅིག་ཡོང་ཡ་ཡི་དོན་དག་ལ་རྣམ་པ་ཚོས་ཨ་ནི་དགོངས་པ་བཞེས་ཡ་དང་སྐུ་ངལ་སྐྱོན་ཡ་དང་དེ་འདྲའི་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ་རིན་པོ་ཆེ། ཨ་ནི་ཚེ་ཆོས་མཚོ་ལགས་ལ་བུད་མེད་ཚོགས་པའི་མགྲིན་ཚབ། ཚེ་ཆོས་མཚོ་ལགས་ལ་ཆོལ་ཁ་གསུམ་མཉམ་རུབ་བྱས་ཏེ་དགོངས་ཚུལ་ག་རེ་ཡོད་དམ། ཡག་པོ་འདུག་རྐྱང་ཚང་མ་གསུངས་ནས་འགྲིག་གི། དགོངས་ཚུལ་དངོས་གནས་གསུང་རོགས་གནང་། ལགས། སྒེར་ངོས་ནས་གསུངས་ནས་འགྲིག་གི་རེད། ག་གི་ངོས་ནས་གསུངས་ནས་འགྲིག་གི། ང་སྒེར་ངོས་ནས་ཞུ་ཆོག་ཞུ་བ། ཨ་ནི་ཆོལ་ཁ་གསུམ་མཉམ་རུབ་གནང་བའི་ང་དགའ་པོ་ངོས་ནས་བཀྲ་ཤིས་བདེ་ལེགས་ཡིན། བཀྲ་ཤིས་བདེ་ལེགས་ཡོད་གསུངས་པ་རེད། ཨ་ནི། རྣམ་དཀར་བསོད་ནམས་ཕུན་ཚོགས་ལགས་ལ། ཨ་ནི། ཆོལ་ཁ་གསུམ་མཉམ་འཛོམས་བྱས་ཏེ་སྐུ་མགྲོན་བྱས་ཆིབས་བསྒྱུར་གནང་ཡོད་རེད། ཨ་ནི། དགོངས་ཚུལ་ག་རེ་ཡོད། དེ་བཞིན་རྩིས་པ་ལགས་བཀའ་གནང་ནང་བཞིན་རེད། འདི་ཐེངས་མ་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་སྔས་མ་ནས་འདི་གནང་ཡོད་རེད། ད་ཁྱེད་རང་ཚོ་ཁ་ཐུག་ལ་ལོ་བསྟུད་ནས་ཐེངས་མ་གཉིས་དེ་འདྲ་གནང་བ་རེད། གྱིས། ཨ་ནི་ལོ་ལྟར་རེ་ཉུང་མཐར་ཐེངས་མ་རེ་རེ་གནང་ཚུགས་པ་ཡིན་ན། མི་མང་ལ་སྤྱི་བཏང་གི་བསམ་བློ་བཏང་ཡག་དང་། ཕར་ཚུར་གནས་ཚུལ་གོ་ཤེས་ཡོང་ཡག་གི་མཐུན་རྐྱེན་ཅིག་གྲུབ་ཡོང་བ་བྱས། དེའི་སྒང་དེ་ལ་ཨ་ནི་ཆོལ་ཁ་གསུམ། སུད་སི་ནང་ཆོལ་ཁ་གསུམ་གྱི་ཆོལ་ཁ་རེ་རེ་གི་ག་ཚོད་རེད། ཚོགས་པ་ཡོད་རེད། དེ་ཡིན་ན་དེ་གའི་མཉམ་རུབ་ཐོག་ནས་ལས་འགུལ་ཅིག་སྤེལ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་སྔས་མ་ནས་བཀའ་གནང་ཡོད་རེད། རྣམ་པ་ཚོ་གནང་གི་ཡོད་ཀྱི་རེད། དེ་ངས་ཧ་གོ་གི་མེད། དེ་ཡིན་ནའི་ཆོལ་ཁ་སོ་སོ་སོའི་གི་ལོ་རེའི་ཚོགས་འདུ་ཚོགས་གནང་། དེ་ཁ་ཐུག་དེ་ལ་ཆོལ་ཁ་གཞན་དག་གཉིས་ཀྱི་ཨ་ནི་ཚོགས་གཙོ་དེ་ཚོ་གདན་འདྲེན་ཞུ་གནང་ཡིན་ན་ཨ་ནི་ཚང་མ་ཕྱི་གསལ་ནང་གསལ་ཆགས་ཟེར་ད་གནས་ཚུལ་ཡག་པོ་ཡོང་གི་རེད་བསམ། བཀའ་དྲིན་ཆེ་སོང་། ཨ་ནི་བསམ་ཚུལ་བྱམས་པ་ལགས་མི་མང་གི་ཚོགས་གཙོ་ཟུར་པ་རེད། ཨ་ནི་བྱམས་པ་ལགས་དགོངས་ཚུལ་ག་རེ་ཡོད་དམ། ཆོལ་ཁ་གསུམ་མཉམ་འབྲེལ་བྱས་ཏེ་མཉམ་འབྲེལ་གྱི་ལྷན་འཛོམས་བྱས་ཏེ། ད་སྤྱི་ཡོངས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། འདི་ཡིན་དུས་ངས་ཞིབ་པོ་ཅིག་གས་ཞུ་ཡ་གས་མི་འདུག་ད་ལྟ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་མདོ་སྟོད་མདོ་སྨད་དབུས་གཙང་གི་བོད་མི་ཆ་ཚང་རྒྱ་མི་དམར་པོའི་སྲིད་གཞུང་གི་འོག་ནས་དཀའ་ངལ་གཅིག་མཚུངས་ཀྱི་འཕྲད་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ང་ཚོ་མདོ་སྟོད་སྨད་དབུས་གཙང་བཅས་པའི་ཆོལ་ཁ་གསུམ་གྱི་བོད་རིགས་མཉམ་དུ་བསྡད་པའི་ཐོག་ནས་ཆིག་སྒྲིལ་གྱི་ངང་ནས་ཨ་ནི་བོད་སྤྱི་པའི་གི་ཆེད་དུ་ལས་དོན་བྱེད་དགོས་ཀྱི་ཡོད་རེད། རྣམ་པ་ཚོས་ད་ལྟ་གནང་བ་གཞིར་བཟུང་གིས་གནང་དགོས་ཡག་གི་གནས་སྟངས་ཅིག་ག་ལ་བསྡད་བསྡད་ཡོད་རེད། སོང་ཙང་འདི་ཡིན་དུས་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་སྤེལ་དགོས་ཡག་འདི་ངེས་པར་དུ་གནང་དགོས་ཡག་ད་ལྟའི་དུས་ཚོད་ཀྱི་ཆ་ནས་ཨ་ནི་དུས་ལ་བབ་ཡོད་དུས་ཨ་ནི་ཡག་པོ་ཞེ་དྲག་རེད་ཅེས་ཞུ་འདོད་བྱུང་། ལགས་སོ། བཀའ་དྲིན་ཆེ་སོང་། ཨ་ནི་སྐུ་ངོ་ཚེ་ཐུབ་ལགས་ལ། ཆོལ་གསུམ་གཅིག་སྒྲིལ་གྱི་མཉམ་འཛོམས་བྱས་ཏེ་དགོངས་ཚུལ་ག་རེ་ཡོད། རྣམ་པ་ཚོ་དེ་ཆོལ་གསུམ་གཅིག་སྒྲིལ་གྱི་དུས་དྲན་གོ་སྒྲིག་གནང་བ་དེ་ལ་ཡང་བསྔགས་བརྗོད་ཞུ་གི་ཡོད། བསྔགས་བརྗོད་ཞུ་ཡ་དེ་སྤྱི་བཏང་གི་འགྲོ་སྟངས་ཅིག་མ་ཡིན་པས་སེམས་གཏིང་ནས་བསྔགས་བརྗོད་ཞུ་གི་ཡོད། ཞུ་བའི་རྒྱུ་མཚན་ག་རེ་ཟེར་ན། ཆོལ་ཁ་གསུམ་ཟེར་ཡ་དེ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ད་འབྱུང་ཁུངས་ཆོལ་ཁ་གསུམ་ལ་མ་གཏོགས་པའི་བོད་རིགས་གཅིག་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ཆོལ་ཁ་གསུམ་ཟེར་དུས་མཚམས་མཚམས་མི་རེ་གཉིས་ཀྱི་བྱེད་ལས་བལྟས་བྱས་བྱས་ཆོལ་ཁ་གསུམ་འགྲིག་གི་མི་འདུག་ཟེར་ཡ་རེད་འདི་བཀའ་མོལ་ཡོང་གི་ཡོད་རེད། ད་ཡིན་ནའི་ཡག་པོ་ཅན་དགོངས་པ་བཞེས་པ་ཡིན་ན་ཆོལ་ཁ་གསུམ་ནང་ལ་མ་གཏོགས་པའི་ང་ཚོ་བོད་རིགས་གཅིག་ཡང་ཡོད་མ་རེད། དེ་འདྲ་ཡིན་དུས་བོད་རིགས་གོང་བུ་གཅིག་གྱུར་ཡོང་ཡ་དེ་གཞི་རྩ་དེ་ཆོལ་ཁ་གསུམ་ཐུག་གི་ཡོད་རེད་པ། དེ་ཚང་མས་གསལ་པོ་སོ་སོ་སོས་དྲི་བ་བཏང་བྱས་གསལ་པོ་མཁྱེན་དགོས་ཡ་ཅིག་རེད། མ་གཞི་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཆིབས་བསྒྱུར་གནང་ནས་ཨ་ནི་བཙན་བྱོལ་ནང་ལ་ཡ་བོད་མི་མང་སྤྱི་འཐུས་བཙུགས་གནང་ཡོད་རེད། སྤྱི་འཐུས་ནང་ལ་ཆོལ་ཁ་གསུམ་ཆེད་དུ་མངགས་ནས་ཨ་ནི་འདྲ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 ་བྱས་བྱས་ཡི་གེ་བཙུགས་གནང་ཡ་འདི་ག་རེ་ཟེར་ན། ད་མི་མང་ནང་ནས་འགན་འཁྱེར་མཁན་རྨང་གཞི་འདི་གཅིག་པ་ཅིག་མེད་ན། འགྲིག་མེད་པ་ཡིན་ཙང་ཨ་ནི་ཆོལ་ཁ་གསུམ་འདུག་བཙུགས་གནང་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་འདྲས་རེད། དེ་འདྲས་ཡིན་ཙང་ལྷག་པར་དུ་མ་འོངས་པར་ང་ཚོའི་བོད་རྩ་དོན་དོན་དག་ཕྱག་ལས་གནང་ཡག་དེ་ང་ཚོ་ཆོལ་ཁ་གསུམ་མཐུན་སྒྲིལ་ཅིག་མེད་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཅིག་མེད་པ་ཡིན་ན་ཡོང་ཡག་ཡོད་མ་རེད། མཐུན་སྒྲིལ་མེད་ན་སྟོབས་ཤུགས་མེད་ཟེར་ལབ་རེད། སྟོབས་ཤུགས་མེད་ན་དོན་དག་འགྲུབ་ཡག་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་སྟོབས་ཤུགས་དགོས་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་སྟོབས་ཤུགས་དགོས་ཀྱི་ཡོད་རེད། མིའི་ནུས་པའི་ཐོག་ནས་སྟོབས་ཤུགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་ཆིག་སྒྲིལ་གནང་ཡ་དེ་ང་ཚོའི་སྟོབས་ཤུགས་ད་མ་རྩ་རབ་ཨ་མ་རབ་དེ་འདྲ་ཞིག་ཡིན་པ་རེད། ད་ཁ་ཤས་ཀྱིས་དེ་རིང་འདི་འདྲ་གསུངས་སོང་། དེ་མ་རེད་ཞུ་ཡ་རྩ་བ་ནས་མི་འདུག་བོད་ཀྱི་སྐད་ཡིག་འདི་ང་ཚོའི་ཡིན་པའི་རིག་གཞུང་གི་སྲོག་རྩ་ཡིན། རྩ་བ་ཡིན། དེ་གསུངས་པ་ནང་བཞིན་ང་ཚོ་ཆོལ་ཁ་གསུམ་འདི་བོད་མི་རིགས་ཀྱི་རྩ་བ་རེད། ཨ་ནི་རྩ་བ་དེ་མ་དོར་ཅིག་ཚང་མས་དགོངས་པ་བཞེས་རོགས་གནང་། ད་ལྟ་འདུག་མཉམ་རུབ་གནང་སྟེ་ཞེ་དྲག་ཡག་པོ་འདུག་ཐུགས་རྗེ་ཆེ། མ་འོངས་པ་ལ་མུ་མཐུད་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། འཇིགས་བྲལ་ལགས། འཇིགས་བྲལ་ལགས་དགོངས་ཚུལ་ག་རེ་ཡོད་དམ། ཆོལ་ལགས་སོ། ང་འདིའི་ཐོག་ལ་རྣམ་པ་ལྷན་རྒྱས་དང་མ་འདྲ་བ་ཏོག་ཙམ་ཞུ་ཡ་ཡོད། སྤྱིར་བཏང་ཆོལ་ཁ་གསུམ་ཆིག་སྒྲིལ་ཟེར་ཡ་དེ་1959་གི་ཕྱི་ཟླ་12་པའི་ཚེས་20་ཐམ་པ་ལ། གནས་མཆོག་རྡོ་རྗེ་གདན་ལ་ཆོལ་ཁ་གསུམ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་སྐུ་ཚབ་དེ་གས་དེ་རྡོ་རྗེ་གདན་ལ་འཛོམས་བྱས། རྒྱལ་བ་རིན་པོ་ཆེ་བྱང་ཆུབ་ཤིང་གི་དྲུང་ནས་མར་ཁ་བསྐོར་བྱས། སྐུ་ཚབ་རྣམ་པ་དེ་གས་དེ་འོག་ནས་ཡར་ཁ་བསྐོར་བྱས། ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱེད་ཀྱི་ཡིན་ཟེར་ནས་མནའ་སྐྱེལ་དམ་བཅའ་བཞག་བྱས། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་མནའ་གན་མཐུ་མོ་ཆེ་ཟེར་དེ་བྱུང་བ་རེད། རེད་དེ། ད་ག་རེ་ཟེར་དགོས་རེད། ང་ཚོས་མནའ་སྐྱེལ་དམ་བཅའ་བཞག་དེ་ནི་ང་ཚོ་དཔལ་དུ་ཆོལ་ཁ་གསུམ་གྱི་སྐུ་ཚབ་ལས་གྲུབ་བསྡད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡག་གི་ད་ད་ལྟ་སྒྲོམ་གཞི་ཅིག་ཡོད་བསྡད་པ་འདི་ཚོ་བྱུང་བ་རེད། རེད་དེ་ཡིན་པ་ཡིན་ན་ཡང་། ད་ང་རང་ཚོའི་ཆོལ་ཁ་ནང་ཁུལ་ལ་ངས་ཁ་གསང་པོ་བྱས་ནས་ཞུ་གི་ཡིན། འདི་ང་ཚོ་ཚང་མ་རྡོག་རྡོག་གཅིག་ཡོང་ཡག་གི་ཆེད་དུ་ཞུ་གི་ཡོད་རེད་བ། དེ་ཡིན་དུས་དཔེར་ན། ཆོལ་ཁ་ཕན་ཚུན་གྱི་བར་ལ་འབྲེལ་བ་བྱེད་ཀྱི་མིན་ཟེར་ནས་དབུས་དེ་ཚོ་ལ་གྲོས་ཆོད་བཞག་ཡ་དེ་འདྲ་ཡོད་རེད། རྣམ་པ་ཚོས་འདི་ག་འདྲ་ག་འདྲ་ཡིན་མིན་རྩད་གཅོད་གནང་ད་མཁྱེན་གྱི་རེད། ཡང་། དཔེར་ན་མདོ་སྟོད་ཟེར་ན་འདྲ། མདོ་ཁམས་ཆུ་བཞི་སྒང་དྲུག་འདྲ་བོ་ཞིག་ཆ་བཞག་པ་ཡིན་ན་གཉིས་ཡོད་རེད་ཟེར་ཡག་བཟོ་འདྲ་བོ་དེ་འདྲ་འདྲ་མི་འདྲ་གསུངས། དེ་འདྲ་བྱས་རྗེས་ཨ་ནི་ཅིག་ཏོག་ཞུ། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་གོ་སྐབས་གནང་ཚར་བའི་གཞུག་ལ་བཀའ་མོལ་ཞུ་ཆོག་འདི་ད་དགོངས་ཚུལ་དེ་ཡིན་དུས་རེད་བ། དེ་ནི་ཅིག་དངོས་གནས་དྲང་གནས་སེམས་པ་མཐུན་པའི་གི་ལས་ཀ་ཞིག་བྱས་པ་ཡིན་ན། ཨ་ནི་ཚང་མ་ཕན་ཚུན་ལ་བརྩི་བཀུར་དང་འདི་ས་གནས་ལ་གནང་གི་ཡོད་པ་ནང་བཞིན། ཨ་ནི་ཚང་མ་སེམས་པ་མཐུན་ཡག་གི་ལས་ཀ་ཞིག་དང་། ཚང་མས་ཕན་ཚུན་ལ་བསམ་ཤེས་དང་གུ་ཡངས་བྱེད་ཡག་གི་གནས་སྟངས་ཡག་པོ་ཞིག་བྱུང་བ་ཡིན་ན། དངོས་གནས་འདི་ལ་ད་ལྟ་མིག་དཔེ་ཞིག་བཟུང་ཡོད་པ་ནང་བཞིན། ཨ་ནི་ཁྱོན་ཡོངས་ཀྱི་ཐོག་ལ་ཡང་དཔེར་ན་སྤྱི་ཟུར་དང་མི་གནད་ཡོད་མང་པོ་འདུག་ཨ། དེ་ཡིན་དུས་ཚང་མས་ཀྱི་དགོངས་པ་བཞེས་ཀྱིས། ཨ་ནི་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ཁ་ཙམ་དང་ཚིག་ཙམ་དང་འདྲ་ཆགས་པོ་འཁྲབ་སྟོན་ཙམ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་སེམས་གཏིང་ནས་ཡོང་ཡ་ཅིག་དངོས་གནས་དྲང་གནས་ཀྱི་དོན་དག་ཐོག་ནས་ག་རེ་བྱེད་ཡ་འདུག་དེ་དགོངས་པ་བཞེས་དགོས་གནད་འགག་ཆགས་ཀྱི་ཡོད་རེད། ངས་འདི་ལ་འདྲ་ཆགས་ཆགས་ཞུ་ཤེས་ཀྱི་མེད། རྣམ་པ་ལྷན་རྒྱས་ཡང་ཐུགས་ལ་ཕོག་པ་དང་དེ་འདྲ་བྱུང་ཡོད་ན་དགོངས་དག་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དང་། ད་ལྟ་ང་ཚོ་བཀའ་འདྲི་ཞུ་ཡས་དེ་ཡིན། བཀའ་འདྲི་ཞུ་ཡས་དེ་དབུ་འཛུགས་བྱས་ཏེ། དང་པོ་ངས་དེ་ངས་ང་རང་ངོ་སྤྲོད་མ་ཞུས་བྱས་ཁྱད་མཚར་བྱས། ང་ཚོ་ཆོལ་ཁ་གསུམ་གྱི་ཚོགས་གཙོ་དེ་གའི་བཀའ་མོལ་ཞུས་ནས་དེ་འདྲ་ཞིག་དེ་རིང་གོ་སྒྲིག་ཞུས་པ་ཡིན་ན། ང་ལས་འགན་དུ་གནང་སོང་། སྐུ་ཉིད་ཡང་དེ་མཉམ་ཞུགས་ཞུས་པ་ཡིན་ན། ང་ཚོའི་དྲི་བ་དེ་ཚོ་ཡང་ཁྱེད་རང་ཚོ་མཉམ་དུ་ཁོ་རང་ཚོ་ཕར་དྲིས་བཞག་ཟེར་བསམ་ཚུལ་ཡོང་གི་ཞེས་མཉམ་ཞུགས་མ་ཡར་བྱས། ཨ་ནི་སྐུ་མགྲོན་གཙོ་བོ་བྱས་ཅིག་ཏུ་ཞུས་པ་ཡིན། དེ་ཡིན་ཙང་ད་དྲི་བ་དང་པོ་དེ་དང་པོ་འདུག་སེ།